སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལན་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ད་དེ་ཡིན། ད་ད་རིང་ང་ཨུ་རི་པ་ལ་འགྲོ་ཡིན་པ། ཁ་སང་དངུལ་ཚ་རེ་ཚོ་རེ་འདི་ཚོ་ཕར་གཅིག་སྤྲད་བྱས། ད་ངེད་ཀྱི་ལག་པ་ལ་གྱོན་ཅན་ཅིག་བཟོས་ལེན་པ། འོ་འདི་ལེན་ག་འགྲོ་ཡིན་རོ། དེའི་ཆ་ལ་ནི་ད་ད་རིང་ངའི་མེ་ཌམ་ཡང་ཨམ་ཅོག་ཨི་ཁང་སྤུ་གུ་ལ་སོ། ཨི་ཁང་གཅིག་ད་ཡོད་པ་རོ། ཡང་ཡོད་གཅིག་སྤུ་གུ་ཡིན་ས། ད་ཡང་མ་སྤུ་ལེན་པ་སྤུ་གུ་ཡིན་ས། ད་སྤུ་གུ་ལེན་པ། ད་ད་རིང་ཨུ་རི་པ་ལ་ལ་འགྲོ་ཡ་ཡིན། ཨ་ནི་བརྙན་ཐུང་མུ་མཐུད་ནས་ད། ཨ་ནི་འདི་ག་ཚོད་ཉེ་ཆར་ངའི་བརྙན་ཐུང་འདི་ངེད་ལ་བླུགས་སོང་ཟེར་མཁན་ཁ་ཅིག་ཞོ་འདི་རང་རེད། བརྙན་ཐུང་དཔེ་ཡག་པོ་ཡོད་རེད། ད་རྣམ་པ་ལྷན་རྒྱས་ཚོ་ཨ་ནི་ཕེབས་རོགས་གནང་། ཨུ་རི་པ་ལ་གསེར་ཁང་ལ། ལགས་སོ། འོ་ནི་ཐུགས་རྗེ་ཆེ་གནང་། བརྙན་ཐུང་གཟིགས་རོགས་གནང་ཚང་མ་ལོ། मेरा से देखो जा। ད་ཨམ་ཅོག་ཨི་ཁང་ཞིག་སྤོ་ཡིན་ཟེར་ཡང་། ཏག་ཏག་སྡོད་ཚེ་ཏག་ཏག་སྡོད་ད། ये ऊपर है। ऊपर गया जैसे। थोड़ा ऊपर गया बोलते हैं। हाँ, ये एक करेक्ट है। हाँ, ये थोड़ा ऊपर गया। ཚུར་ཤོག་དེ་ཏག་ཏག་རེད་དེ་ནི། बराबर है साइज, देखो। नहीं तो ऊपर नीचे हो जाएगा। ठीक है, ཏག་ཏག་དེ། འོ་དེ་དེ་ནང་ལོགས་དེ་ཏག་ཏག་རེད་ཤག་དེ་ཨོ་ཁེ་རེད་ཤག་དེ་ད་འགྲིག་ཤག་ཡ་དེ་རེད། ཨོ་མ་ཟ་ས་དང་། བ་ཡ། अबे हंसना नहीं रे। चलो। ཨོ་ང་ལ་ཅིན་ཅེ། वो कुछ नहीं होता है। ཨ་ཚ་ཚ་ཚ། ཨ་ཚ་ཚ། हाँ, उतना तो दर्द आएगा ना, पेन आएगा, आएगा। My God. देखो। Oh my God. हो गया। ཨ་མ་ལ། अभी दर्द तो आएगा ना, पिस्टल डालेगा तो। देखो भाई। हाँ, ये हो गया, ये हो गया भाई। चलो भाई। हाँ, अभी भी, अभी अच्छा हो गया। अभी दूसरा वाला डालो। वो दी ནང་ལོགས་རྒྱབ་ལོགས་འདི་ག་རེད། རྒྱབ་ལོགས་ལོག་འདི་ག་རེད་པ་ར། ཨ་ཡ་ཨོ་ཁེ། ཨོ་མ། ཨ་ཙ་ཙ་བ་ཡ་དེ་རེད། བ་ཡ་ད་དེ་རེད། चलो भाई, दूसरा वाला कान में ठोक दो। One, two, three. हो गया, हो गया, हो गया। कुछ नहीं, कुछ नहीं, कुछ नहीं, कुछ नहीं भाई। Oh my God. नहीं, वो डालेगा तो पेन तो होगा ही होगा ना। पेन आ ही जाएगा ना, आराम से आ जाएगा। चल दिखा, दिखा। ये लो भाई, इसका देखो, ये लो भाई। हाँ, अभी कान पूरा, कान लाल हो गया। कलर चेंज हो गया कान का। साले जो। ཚ་བོ་ཡོད། ཚ་བོ་ཡོད་རོ། ཁབ་བཙུགས་པ་དེ་ཚོ་ཁ་ཁ་རོ། ཡིན་ན་བས་ག་རེ་འདི་ཤུར་གཅིག་ལ་འགྲོ་རེ་དྲག་ལ་ནི། ཉི་མ་ཡེ་ཤེས་ཡོད་ཡོད་ད་ཤེས་ནང་ཅོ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 ་ཡོད་ར་འདི་པི་ཆུང་། दो दिन तीन दिन यूज करके। हाँ, ठीक है। 3 डेज के बाद आना है। ये लो। ཅིག་ལྟ་ཆུ་ད་ཤོག་ལ་ཨོ་མ། देखो भाई, इधर देखो। ཤིས་ཨམ་ཅོག་པར་མ་རེ་རེ་ཟེར། Coconut oil डालो। ठीक है। ऑयल डालना पड़ता है, रोज ऑयल डालना पड़ता है ना। जरा सब गरम गरम हो गया। अच्छा है। ऐसा होता है। अरे अच्छा है, अच्छा है। नहीं पता है। ठीक है, thank you. ཨ་ཚ། ཡོད་ཚ་སྐད། एक छोटा सा मिनी व्लॉग बना दिया अभी, देखो कान। कान में दो छेद डाल दिया। हाँ, मम्मा, मम्मा। फंस के है। ऐसा है भाई। बोलो भाई, कुछ बोलने के लिए है? कुछ भी नहीं बोलना अभी हमको। कान सब गर्म हो गया। गर्म हो गया, अच्छा है। མེ་མདའ་ཞུ་ཕྱིན་འདི་ལོ། མེ་མདའ་ཞུ། Gun shoot. ཨ་མ་གི་གཞན་པ་ད་ཞིང་ཁ་ཚོགས་སྟེང་ཁོ་ཡོད་ཅག་འདི་ཞིང་ཚོགས་སྟེང་དུ་ཞོང་དེ་ད་མོ་ལེ། Okay, bye ལབ་ད། ཡང་བཱའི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 ། རེ་ཡང་བསྐྱར་གསེར་ཁང་དུ་ང་སླེབས་པ་ང་ཚོ་ངས། ད་ང་ཚོ་ཁ་སང་ལག་པ་དེ་ཅིག་བཞག་ཡོད་ར། ཨ་ནི། འོ་དེ་ལེན་ག་ལེན་ད་ག་འདྲས་བཟོས་མེད་དེ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངས་ཅིག་སྟོན་འོང་ར། ཝ། དེ་འདྲ། ཨོ་མ་ཀེ་ཡོད་བོང་བུ་སེ་དོ། ཨོ་མ་ཇི་གོལ། ཡ། ད་ཅིག་ལྟ་འོ་ར། 80། 80 gram है। 80 gram। 80 gram। 80 gram। gram 80, 70, 170। ठीक है, ठीक है। हाँ। भैया, आप लगा दे दो। ད་རེས་ཆུ་ཚོད་གྱོན་མི་འདུག་ཨོ། इसके से स्टाइल ना। ཏག་ཏག बाद में यहाँ ये ब्लैक ऐसा नहीं होता है ना? हाँ, हाँ, ब्लैक नहीं है। हाँ, ठीक है, ठीक है। ཡག་པོ་འདུག་དེ་ང་ཚོ་དངུལ་རྙིང་པ་འདི་འདྲ་ཡོད་ན་ར་ཁོ་ལ་སྤྲད་རོགས། ཁོ་རང་ཚོ་ལ་འདི་འདུག་ཨ། ཅོའི་སི་འདུག་ཨ། ཅེན་ག་འདྲ་ག་འདྲ་དགོས་ཡོད་མེད། ཌི་ཛའིན་ཅོའི་སི་ངས་འདི་བདམས་ཡིན་པ་དེ། སྙིང་རྗེ་པོ་འདུག་དེ། ཨོ་ཡ། ཊིཤ། ཊིཤ་ཨོ་ཁེ། ཐེང་ཀིའུ། ཐེང་ཀིའུ། ད་བརྗེ་པོ་རྒྱག་ཡ་རོ། ཁ་སང་ཨི་ཁང་སྤུ་རྒྱོ་དེ་ད་ད་ལྟ་ཁ་སང་འདི་གསེར་རྫུན་མ་དེ་ག་རེ་རོ། ད་ད་ལྟ་གསེར་ཨོ་རི་ཇི་ནལ་དེ་ག་རེ་རེད་ཨམ་ཅོ་རེད། མཐོང་མི་འདུག་ཁོ་ལག་པ་ཡོད་ཚ་བོ་འདུག་གས། མར་འདི་སྐོར་ར་རྒྱག་དགོས་ར། འདི་nut bolt system འདྲ་བོ་རེད། इसको ये घुमाना पड़ता है, घुमा के निकालना पड़ता है, नहीं तो नहीं होता है। घुमा के निकालना पड़ता है। नहीं, उल्टा घुमाना है इसको। Nut bolt སྐོར་ར་རྒྱག་ཡ་མ་རེད། ཨམ་ཅོ་ད་ཡ་དེ་ཚོ་འདུག་ང་ཚོ་ཁ་གཅོད་བོ་ཊལ་ཁ་གཅོད་ར་སྐོར་ར་རྒྱག་ཡ་མ་རེད། ཨུལ་ཊ་ཨུལ་ཊ་བྱེད་དགོས་འདུག་འོ་དེ། ད་ལྟ་ཁོ་ག་ལ། हो गया। हम यूट्यूब बनाए ना भैया, वो कोई आया, आदमी आया? हाँ, बहुत आदमी आया। बहुत आदमी आया? हाँ, दिल्ली से आया। अच्छा, अच्छा, क्या बोलते हैं? ཁོ་མི་སླེབས་ས་ང་ཚོ་གི་བརྙན་ཐུང་ནང་བླུགས་རེད་བ། क्या करेगा? अम्मा, कान में नहीं लगता है। क्या आदमी लोग क्या बोलते हैं? हमारा आदमी आया। हाँ, यूट्यूब पे देखते हैं। देखा बोला। देखा, बहुत अच्छे से बनाते हैं। हाँ, हाँ। ཡ་ཡ་ཡ། ཁ་སང་ང་ཚོ་བརྙན་ཐུང་བཟོས་རོགས། ཁ་སང་འདི་བླུགས་རོགས། ཨ་ནི་བོད་པ་མང་པོ་སླེབས་སོང་ས། འདི་འདི་བྱེད་མཁན། ད་ལྟ་ཁོ་ཡག་པོ་འདུག་ཁོ་ད་ལྟ་གསར་པ་རེད་བ། ཉམ་ཆུང་བྱས་ཨ་ནི་ཡག་པོ་འདུག་ད་སྔོན་མ་དེ་ཚོ་ད་ག་འདྲ་ཡིན་མིན་ང་ཚོ་ཧ་གོ་ག་རེད་བ། ཁོ་ད་ལྟ་དཔེ་མི་སྲིད་ཡག་པོ་འདུག་ད་ཨམ་ཆི་དེ་ཚོས། ཁ་སང་ཁ་སང་བླུགས་རྒྱུ་དེ་ད་པོ་ཀོ་བྱས་ད་ད་ལྟ་དེ་གཞན་དག་གར་གོ་ད། མ་དེ་མ་ཟེར་ར་ཡི་ཤེས། ཚར་སོང་ཤེས་ཀྱང་། ད་ཁོ་ར་རྒྱག་པར་ཁོ་ར་ཨུལ་ཊ། ད་ད་ལྟ་ངས་འདི་ཅེན་འདི་ལ་ཁོ་ག་འདི་ག་ཚོད་འགྲོ་གི་རེད་ལན་པ་ཉོས་སོང་ན། कितना बोला भैया? 14,500 है। 14,500། हाँ। 14,500གནས་ཀྱི་རེད་ཟེར་དེ་ལ། कलर नहीं चलता है। हाँ, हाँ, कलर नहीं जाता है ना? नहीं चलता है। हाँ, हाँ। कलर ब्लैक होगा तो एक्सचेंज है। अच्छा, अच्छा। कलर ब्लैक हो जाए तो एक्सचेंज हो जाएगा ना? एक्सचेंज होता है। हाँ। एक्सचेंज नहीं बोला तो तुम, हाँ। हाँ, पैसा हम वापस देगा। वापस देगा ना? हाँ, हाँ। 14,500གནས་ཀྱི་རེད་ཟེར་དེ། ད་ངའི་ལག་པ་གྱོན་རྒྱུ་དེ་འདིར་ད། 40,500 something. 14,500། དེ་ད། ཨོ། འདི། འདི་གསེར་རེད། 18 कैरेट ཡིན་སམ་ར། 18 कैरेट ན་བ་ཡ་ཡེ། ཕ་ཡི་ཞུ་སྟོན་ད། ཚ་གི་འདི་ ཁ་སང་ད་དང་པོ་གསར་པ་སྤོ་རྒྱུ་དེ་མ་དཔེ་བྱས་ད་ད་འདི་གསེར་གྱི་འདི་ཆུང་ཆུང་འདི་ག་རོ། 18,000 कैरेट ས། ངས་འདི་ལ་ག་ཚོད་ལ་ཟ་གོ་ཚོད་40500་ནས་གི་ལ་ཟ། ཨོ། ཡ་ཡ། ད་པོའིན་70། 800 དང་པོའིན་70་ལ་སོང་། ཡ་ས། ད་ནི་འདི་པུ་ར་ལ་ག་ཚོད་ནས་ལེན་པ། 40,500 something. ག་རམ་800། དེ་འདི་ལ་དབང་ཅི་ད། ཨིས་ཀེ་སེ་སེ། སྨྱོན་པ་རེད་ལ་ཡིན་དོན་མི་དེ། ད་ལྟའི་གང་མང་མང་ཕེ་རོ་ནང་ལ་ཞུས་ཁོ་སོང་གར་ཡོད། སྤུ་གུ་ཉམ་ཆུང་པེ། ཉམ་ཆུང་རེ་བཞིན་རྗེས། ད་འོ་དེ་ང་བཟོད་ལམ་འོ་ས། བཟོད་ལམ་འོ་ལ་ཟིན་རྗེས། བཟོད་མེད་ད་ཁོ། ཁོ་གི་ཕ་ནས་ཁྱི་ཡོང་རྒྱུ་ར། ང་ཚོ་གཉིས་དེ་ཕར་སྤྲད། ང་ཚོ་ཁ་ཅིག་རྙིང་པ་དེ་ཚོ་ཕར་སྤྲད་ར། ཡ་ཡ། ओ या, thank you. Thank you. आपको भी thank you. ཡ་ད་འགྲོ། ད་འགྲོ་ཨ། ད་འགྲོ། ད་འགྲོ། ཨོ་ཡ། ठीक है, हम ठीक है। फ्री देगा। འདི་ཕི་རི། ཨོ་ང་ལ་དེ་གཉིས་ཀྱི་ཆིག་སྤྲད་ཟིན་བྱས་ཏེ། ང་ལ་སྐྱོན་ད་ལས། चांदी का। དངུལ་ག་ཅིག་རེད་ཤག་ར། སིལ་ཝར་ག་ཅིག་རེད་ཤག་ཨ་ནི་ཁོས་ང་ལ་འདི་རྔན་པ་ཡིན་ལ། Thank you so much. वो उल्टा है। ठीक है। अभी आप लगा देना फिर हम, है ना? बोला। कंधे ला। करेंगे। इसमें होता है? हाँ, होता है। ཨ་ལེ། ནི་ག་རུ་ནང་ལེ། ཨ་ལེ། ངས་བརྙན་ཐུང་ནང་ལ་ངས་བཟོས་ཡོད་ར། ས་ཆ་ག་བ་ཡོད་མེད་ཆ་ཚང་ཆགས་དགོས་ར། आपका नाम? श्रीनिवास। श्रीनिवास। འོ་དེ་ཁ་སང་ངས་འདི་སྒང་ལ་སྤྲད་ཡོད་དེ་ཁོ་འདི་སྒང་ལ་བཞག་བོར་ཌི་སྒང་ལ་བྲིས་དོ། དེ་གང་མང་པོ་མི་གང་མང་པོ་ཕེ་རོ་ནང་ད་ལོ་གསར་སླེབས་འགྲོ་ར། ཁོ་རང་དང་འབྲེལ་བ་བྱེད་ད་དངུལ་གསེར་ག་རེ་བཟོས་ན་ཁོས་བཟོས་གི་འདུག་ཁོ་གི་ཁ་པར་ཨང་གྲངས་ང་ཚོ་མདུན་ལ་བཞག་འོ་ར། ཁོ་གི་ཁ་པར་ཨང་གྲངས། आपका वो फोन नंबर उसको डाल देगा, मेरे को फोन कर देगा। फिर कोई फोन करके भी पूछ सकते हैं। ठीक है? Okay. Okay, thank you. Thank you, भाई। हाँ, thank you.